རྣམ་པ་ཚོ་སྐུ་ཁམས་བཟང་། ད་ད་རེས་ཚུགས་མ་སློབ་ཚན་ལྔ་པའི་ནང་ལོགས་ལ་ར་སྟེ་དང་ཧ་སྟེ་གཉིས་དེ་འདུག་སློབ་ཁྲིད་བྱེད་ཡ་ཡིན། ཨ་ནི་ར་སྟེ་ནང་ལོགས་ལ་ཨ་ནི་ང་ཚོ་གི་ད་ལྟ་ར་ལ་ཤ་ཟེར་འདུག་སླེབས་རེད་བ། དང་པོ་དེ་ར་དེ་ལ་ཆ་བཞག་པ་ན་རིམ་པ་གཉིས་ཀྱི་ཐོག་ནས་རིམ་པ་དང་པོ། གཉིས་པ་ཟེར་འདུག་ཟེར་གྱི་སྦོམ་པོ་འཐེན་བཞག་དགོས་རེད། དང་པོ་གཉིས་པ་འདུག་སྦོམ་པོ་མར་འཐེན། དང་པོ་གཉིས་པ་འདུག་སྦོམ་པོ། འདུག་ཟེར་གྱི་ར་དེ་འདུག་བྲིས་པ་བྱས། ད་དེ་ནས་ལ་དེ་ལ་རིམ་པ་གཉིས་ཀྱི་ཐོག་ནས། དང་པོ་དེ་འདུག་ཟེར་ནས་མར་འདུག་རིམ་པ་དང་པོ་བྱས། རིམ་པ་དང་པོ། གཉིས་པ་འདུག་པ་ཞིག་བྲིས་བཞག་ཡ་རེད། པ་བྲིས་སྟངས་དང་གཅིག་པ་གཅིག་རྐྱང་རེད། དང་པོ། གཉིས་པ། དང་པོ། གཉིས་པ། དང་པོ། གཉིས་པ། འདུག་ཟེར་བྱས་ནས་ལ་དེ་འདུག་བྲིས་པ་བྱས། ད་འདིའི་རྗེས་ལ། ཤ་དེ་ལ། རིམ་པ་གསུམ་གྱི་ཐོག་ནས་ང་ཚོ་གིས་བྲིས་པ་ཡིན་ན་རིམ་པ་དང་པོ་དེ་འདུག་བྱས། རིམ་པ་དང་པོ་གཉིས་པ། དང་པོ་གཉིས་པ། ཨ་ནི་ཤ་ལག་དེ་ཡར་འཐེན་མར་མ་འཐེན་པ་བྱས། འདུག་ཟེར་ཡ། སྲོལ་རྒྱུན་དང་མཐུན་པའི་ཐོག་ནས་འདི་རེད། ད་འདི་ནས་ས་དེ་ལ་ཡང་བསྐྱར་རིམ་པ་གཉིས་ཀྱི་ཐོག་ནས། ས་འདུག་དང་པོ་བྱས། གཉིས། དང་པོ་གཉིས་པ། དང་པོ་གཉིས་པ། འདུག་ཟེར། དང་པོ་གཉིས་པ། ད་འདི་གཉིས་པ་དེ་མར་ཕར་པོ་བཟོ་རྒྱུ་ཡོད་མ་རེད། འདུག་བྱས་ཀྱི་ར་ལ་ཤ་དེ་འདུག་བྲིས་པ་བྱས། ད་རྣམ་པ་ཚོ་གིས་འདི་ག་ལེ་ག་ལེ་སྦྱངས་པ་ཡིན་ན་ཁོ་ལས་སླ་པོ་ཡོད་རེད། འདུག་ར་ལ་ཤ་ས་འདུག་ཡང་བསྐྱར་གཅིག་ཡིན་ན་ར་ལ་ཤ་ས་འདུག་བྱས་བྱས་ནས་ར་སྟེ་འདི་འདུག་ར་ལ་ཤ་ས་དེ་འདུག་གྲུབ་རེད། ད་དེ་ནས་མཐའ་མ་གསལ་བྱེད་30་ནང་ལོགས་ནས་མཐའ་མ་དེ་ཧ་དེ་ནང་ལོགས་ལ་ད་གཉིས་དེ་ཡོད་རེད་བ། ཧ་དང་ཨ་དེ་རེད་བ། ད་ཧ་ལ་འབྲི་སྟངས་གཉིས་ཡོད་རེད་བ། སྤྱིར་བཏང་གི་འབྲི་སྟངས་དང་པོ་དེ་ངེད་ཀྱིས་རྣམ་པ་ཚོ་ལ་མར་བསྟན་པ་ནི་དང་པོ་དེ་ལ་རིམ་པ་གཅིག་བྱས། གཉིས། དང་པོ་གཉིས་པ་འདུག་ཡ། གསུམ། རིམ་པ་གསུམ་གྱི་ཐོག་ནས་དང་པོ། གཉིས་པ། གསུམ་པ། ད་ཧ་གཞན་དག་འདི་ཞ་འདྲ་བོ་ཡོད་རེད། དེ་ནི་ཞ་ལ་བ་དེ་ལ་ཡང་སྒོར་སྒོར་ཆུང་ཆུང་ཞིག་ཡོད་རེད། ཧ་ལ་འདི་ཡོད་མ་རེད། འདི་རྣམ་པ་ཚོ་གི་ཐུགས་ལ་བཞག་གནང་། འདི་ཧ་ཡིན་པ་ན་འདུག་སེ་འོང་འདི་ལ་དེ། འདུག་བྱས་བྱས་མར་འདུག་སེ་འཐེན། རིམ་པ་དང་པོ་གཉིས་པ། འདུག་བྱས་བྱས་ཧ་བྲིས་སྟངས་གཅིག་དེ་འདྲའི་གི་ཐོག་ནས་བྲིས་སྲོལ་ཡོད་རེད། ཞ་འདྲ་བོ་ཡོད་རེད། ཞ་དང་འདི་གཉིས་བར་ལ་ཁྱད་པར་ཏོག་ཙམ་ཡོད་རེད། འདུག་བྱས་བྱས་ཧ་དེ་བྲིས་པ་བྱས། དེ་ནས་ཨ་དེ་ད་རིམ་པ་གསུམ་གྱི་ཐོག་ནས་ང་ཚོ་གི་བྲིས་སྲོལ་ཡོད་རེད། རིམ་པ་དང་པོ། གཉིས་པ་མར་འཐེན། དང་པོ། གཉིས་པ། ཨ་ནི་ཡང་བསྐྱར་པ་ཞིག་བྲིས་བཞག་འདུག་དང་པོ་འདུག་བྱས། གཉིས་པ་དེ་རིམ་པ་ཆུང་ཆུང་ཡོད་རེད། པ་འདུག་པ་ཡི་ལྟ་བུ་ཡར་འགྲོ་དུས་ཏོག་ཙམ་ཡར་བཀྱག་པ་ཏོག་ཙམ། འདུག་བྱས་བྱས་ཨ་ནི་ཨ་དེ་ནང་ལོགས་ལ་རིམ་པ་གསུམ་གྱི་ཐོག་ནས་རིམ་པ་དང་པོ། གཉིས་པ། གསུམ་པ་འདུག་སེ་ཡར་བཀྱག་བྱས། འདུག་བྱས་བྱས་ཨ་ནི་ང་ཚོ་གི་ཧ་དེ་བྱས་བྱས་གསལ་བྱེད་30་དེ་འདུག་སེ་གྲུབ་པ་རེད། ད་གསལ་བྱེད་30་དེ་རྣམ་པ་ཚོ་སྦྱངས་ཚར་བ་ཡིན་ན་ཨ་ནི་འདུག་སེ་དེ་འདྲའི་འདྲ་བོ་ཞིག་བྲིས་ཐུབ་ཀྱི་རེད། དང་པོ་དེ་ཡིག་མགོ་དེ་བྱས། དེ་ནས་ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ཟ་འ་ཡ་ར་ལ་ཤ་ས་ཧ་ཨ། འདི་ཟ་རིང་འདི་འདུག་འཐེན་པ་ན་ནི་གསལ་བྱེད་30་གི་ད་ལེ་ཚན་འདི་འདི་ནས་འདུག་གྲུབ་པ་ཡིན། རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། རྗེས་མའི་གི་ལེ་ཚན་དྲུག་པ། འདོགས་ཅན་ཡི་གེ་བཞི། ཡ་བཏགས་ར་བཏགས་ལ་བཏགས་བ་བཏགས་སྐབས་སུ་མཇལ་ཡོང་། ཚུགས་མ་ཁྱུག་སྦྱང་འདོད་ཡོད་པ་ཚོ་ལ་ཕྲན་བུའི་ཐུགས་ཕན་གསོས་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།